སྤྱིར་བཏང་གཞོན་སྐྱེས་སུ་ལ་སུ་ཡིན་ནའི། སྤྱིར་བཏང་རུ་ཡིན་ན་ཡང་སྐབས་རེ་པའི་འགོ་སྟོད་དེ་ཅིག་སེམས་ཤུགས་རུ་ཤི་བ་ཞིག་བྱས་པའི་སེམས་ཤུགས་པའི་མེ་འགྲམ་པར་རྐྱེན་ཕྲན་བུ་ཅིག་འཕྲད་པ་ད་ག་པའི་མེ་སྒང་ལ་ཆུ་བླུགས་པའི་བཟོ་བྱས་ནང་སང་སེམས་ཤུགས་དུ་མ་ཆག་ཡག་དེ་འདྲའི་སྐབས་རེ་ཁོ་ཡོང་སྲིད་པ་རེད། ད་འདི་བྱེད་རྒྱུ་ཡོད་མ་རེད་བ། ང་རང་ཚོ་སེམས་ཤུགས་བས་ད་མུ་མཐུད་ནས་བསྟན་ཐུབ་པ་ཅིག་དང་སེམས་ཤུགས་ཀྱི་བས་རྒྱུད་ཕྱུག་པ་ཞིག་བྱས་ནས་ཨུ་ཚུགས་མཐའ་ལ་སྤེལ་འདི་དག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཨ་ནི་གཞན། ཨ་ནི་འདི་འདྲ་ཅིག་གི་ད་ཡོང་བ་ལ་ཡ་ཕྱོགས་གཅིག་ནས། སེམས་ཤུགས་ཡོང་ཡ་ཟེར་མཁན་དེ། ཆགས་སྡང་གི་དབང་གིས་སེམས་ཤུགས་བྱུང་ན་ཉེན་ཁ་ཡོད་རེད། དྲང་ཞིང་བདེན་པ། རྒྱུ་མཚན་ལྡན་པའི་ཐོག་ནས་ཨེ་ནི་སྐྱེས་པའི་སེམས་ཤུགས་དེ་སེམས་ཤུགས་ཆགས་ཀྱི་ཡོད་མ་རེད་ལ། ཨེ་ནི་དེ་སེམས་ཤུགས་དེ་ཕན་པ་འབའ་ཞིག་སྒྲུབ་མཁན་གྱི་སེམས་ཤུགས་ཆགས་ཀྱི་རེད་མ་གཏོགས་གནོད་པའི་རང་བཞིན་གྱི་སེམས་ཤུགས་ཆགས་ཀྱི་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ལྷག་བསམ་ཕན་སེམས་ཟེར་བསྡད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ག་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ནས་བཤད་བསྡད་ཡ་གི་ང་ཚོ་དངོས་གནས་ཁྱད་ཆོས་རིན་ཐང་བྲལ་བའི་ནོར་བུའི་ཚོད་རུ་དེ་བསམ་པ་བཟང་པོ་བྱེད་བསྡད་ཡ་དང་ཕན་སེམས་བྱེད་བསྡད་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཆོས་ལ་ཡིད་ཆེས་ཡོད་ནའི་རེད་མེད་ནའི་རེད། ཆོས་དད་ག་རེ་བྱེད་ཀྱི་ཡོད་ནའི་མེད་ནའི་དེ་ཁྱད་ཀྱི་མི་འདུག་གང་ལྟར་ག་རེ་ཡིན་ནའི་མེད་ནའི་མདོ་དོན་མི་བཟང་པོ་ཅིག་མི་ཡག་པོ་མི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་བདེ་སྒྲུབ་མཁན་ཅིག་དང་མི་སུ་ལ་ཡིན་ནའི་ཕན་ཐོགས་མཁན་ཅིག་མི་ཅིག་བྱེད་དགོས་ཡ་ད་དེ་མིའི་ག་སྲོག་གི་སྙིང་པོ་རུ་ཅིག་རེད་ལ་ཧ་ཅང་གལ་ཆེན་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཕ་མེས་ནས་དེ་འདྲའི་ཅིག་གི་སྲོལ་བཟང་པོ་ཅིག་ང་ཚོའི་ལག་པར་བཞག་ཡོད་རེད་ལ། བཞག་པ་དེ་ང་ཚོ་བདག་པོ་བརྒྱབ་ནས་མུ་མཐུད་ནས་ད་མི་ཐོག་ནས་མི་ཐོག་ལ་མར་སྐྱེལ་ཐུབ་པ་ཅིག་དང་གཞུག་གུ་མཐུད་ཐུབ་པ་ཅིག་དེ་བྱེད་དགོས་འདུག་ག་དེ་འདྲའི་གི་རང་ཅིག་དངོས་གནས་པའི་ཕན་སེམས་ལྡན་པའི་ཨ་ནི་སྙིང་སྟོབས་དེ་འདྲའི་གི་ད་ལྷག་བསམ་ཅིག་དང་དེ་དང་ཆབས་ཅིག་རྣམ་དཔྱོད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་ཡོད་པའི་ཐོག་ལ་རྣམ་དཔྱོད་ཀྱི་སྒོ་ཕྱེ་ཡག་ཚོད་རུ་དེ་དེང་དུས་ཀྱི་ད་ཤེས་ཡོན་ཡིན་ནའི་འདྲ་འདུག་བོད་རང་ཉིད་ཀྱི་གནའ་རབས་ཀྱི་ཤེས་ཡོན་ཡིན་ནའི་འདྲ་འདུག་ཤེས་ཡོན་དེ་ཡིས་དེ་ད་བྱང་ཞིང་ཆུབ་པའི་ཐོག་ནས་ཨ་ནི་ལྷག་བསམ་ལྡན་པའི་སྙིང་སྟོབས་དེ་བྱས་ནས་མདོར་ན་ལྷག་བསམ་དང་ཤེས་ཡོན་ཟུང་དུ་འབྲེལ་བྱུང་ན་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་བོད་པ་ཟེར་དེ་སུ་གཅིག་ལ་མ་ཁག་ཅིག་ཏན་ཏན་ཡོང་གི་རེད་ལ། གྲངས་ཀ་མང་ཉུང་དེ་ཚོའི་བདེན་པའི་སྐད་ཆ་བཤད་དུས་གྲངས་ཀ་མང་ཉུང་སྐད་ཆ་མ་རེད་པ། དཔུང་སུ་བཙན་གྱི་སྐད་ཆ་མ་རེད་པ། བདེན་པ་མེད་པ་ཅིག་རྫུན་པ་ཡིན་ན་དཔུང་གི་ཐོག་ནས་ད་འགྲོ་རྒྱུ་རེད་མ་གཏོགས་བྱེད་ཡ་ཡོད་མ་རེད། བདེན་པ་ཟེར་ཡ་ཁོ་ན་དཔུང་ཆེ་ཆུང་སྐད་ཆ་མ་རེད་པ།